ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་འདི་ག་རེ་གོ་ལ་བཟོས་ན་ད་དེ་རིང་ང་རང་ཨ་མ་ཡོད། ཨ་ནི་སོ་ཁ་སང་སྔོན་མ་དེ་ག་ལོར་ད་སོ་མར་བཀོག་ཚར་ཡོད། ད་དེ་རིང་སོ་ཡར་བཀང་ག་འགྲོ་ཡ་རེད། སོ་གཉིས་ཡོད་རེད་ཡོད། དེ་གཉིས་དེ་དངོས་དེ་སོ་གཉིས་དེ་འཕྲོ་བརླག་འགྲོ་ཚར་ཞིག་ཡོད། འོན་ཏེ་མར་བཀོག་ཚར་རེད། ད་ད་ལྟ་སོ་ཡར་ཨ་ནི་གསར་པ་ཡར་སྒར་ག་འགྲོ་ཡ་རེད་ཡོད། འོན་ཏེ་སྒར་ས་དེ་དངོས་ཡིན་བརྙན་ཐུང་ཅིག་ནང་སྟོན་ས། འོན་ཏེ་རེད། ས་ཆ་ཡ་པབ་རུ་ད་ལ་ཡི་ད། མང་ཆེ་ད་ཧ་གོ་ཡོད་ཀྱི་བོད་པ་ཡ། འོན་ཏེ་ལ་སོ་ཡག་པོ་ག་ཡི་འདུག་ཡ། ཀྲག་ཀྲག་དེ་ཡ་ལོས་ལོས་བྱེད་ཡ། འདི་ཤི་ཙང་དེ་ལ་ཏིས་ཤི་ན་ང་ཚོ་མར་ཐོན་འགྲོ་ཡིན། འོན་ཏེ་ཤི་ན་སྦག་སྦག་ན་འགྲོ་བསམ་སོང་ད་ཡང་། དེ་རིང་གནམ་གཤིས་ཡག་པོ་མི་འདུག་ར། ཏིས་ཤི་ནས་མོ་ཊ་ཊེག་སི་ལ་འོ་ར། འོན་ཏེ་ང་ཡིན་པ། ཨ་ནི་འོན་ཏེ་ན་འགྲོ་ཡ་ར། ད་ཏིས་ཤི་ནས་སྐར་མ་10་ཙམ་ནས་ཊེག་སི་ཁོ་རང་དེ་སླེབས་འོ་ཡ། ཨ་ནི་ཊེག་སི་ན་འགྲོ་ཡ་ཡིན། ཨ་མ་མོ་རང་པའི་དེ་ལྷོད་ལྷོད་འགྲོ་ཤག་ར། སྦག་སྦག་ན་འགྲོ་ན་ཡང་གནམ་གཤིས་ཡག་པོ་མི་འདུག་ཡང་འདྲེད་བརྡར་ཤོར་ཡ་དང་དེ་ལ་སོགས་པ་ཉེན་ཁ་ཚ་པོ་འདུག་ཨ་ནི་དེ་བྱས་ཙང་ད་ལྟ་ང་ཚོ་མོ་ཊ་ན་འགྲོ་ཡ་ར། ཨ་ནི་དེ་ནི་དེ་བྱས་འདི་འོ་རེད། ཡ་ཡ། ཨ་ནི་དེ་རིང་བརྙན་ཐུང་དེ་ཡག་པོ་བྱས་ལ་རེ་བ་ཡོད། ང་རང་ཨ་མ་ད་ཧ་ལོ་ད་སོ་ག་ར་ཡ་ར། འོ་འདི་ལ་ད་བར་ཆད་མ་སླེབས་པ་ཤོག་ལ་ཡ་ར་མོ་རང་། འོ་འདི་ལ་ཡ་ཡ། ཨ་ནི་མ་སླེབས་ར་དེ་བཞིན་ཏིང་ཏིང་བྱུང་ར། ས་ཆ་དེ་ཚོ་དེ་སྔོན་བརྙན་ཐུང་ན་སྐད་དུ་མི་འདུག་སྐད་དུ་ད་སྐད་བཀག་ཤག་ད་དེ་བྱས་ཙང་བརྙན་ཐུང་དེ་ཡག་པོ་ཆགས་མ་སོང་ཡ། དེ་ཚང་མ་ལ་དགོངས་འགལ་ཞུ་ཡ་ཡོད་ར། ཨ་ནི་ད་དེ་རིང་བརྙན་ཐུང་འདི་ནི་སྐད་གཙང་མ་ཞིག་སྐད་ཡག་པོ་སླེབས་ལ་རེ་བ་ཡོད། ཚང་མ་ལ་ལགས་སོ། ཨོ་ད་ད་ང་ཚོ་ཕའི་ནལ་ལི་མོ་ཊ་སླེབས་ཚར་སོང་ཡ། ཨ་ནི་ད་ད་ལྟ་མར་སྨན་ཁང་ཐོན་འགྲོ་ཡོད། ཨ་ནི་ད་མོ་ཊ་བཏང་མཁན་ཁོ་རང་འདིར་རང་རེད་ར། ཨ་ནི་ཁོ་རང་ནམ་རྒྱུན་ནས་མོ་ཊ་དཔེ་ཡག་པོ་བཏང་གི་རེད། ལྷོད་ལྷོད་ཞིག་ཡ། མོ་ཊ་ཧ་ཤང་ཡང་བྲེལ་བ་དཔེ་བྱེད་དོ། ཝེ་ཊིང་ལ་འོ་ར། ཀ་རོ་ཞིམ་ད་ལེ་ལོ་ཆུ་ཚོད་2-3་འགོར་ན་པེ་ཤ་ཐོ་བ་ནི་ཡོད་པ་ཁོ་འདི་ལིང་མ་ཡོད། ཁོ་མོ་ཊ་བཏང་མཁན་དཔེ་ཡག་པོ་རེད་ཧང་སང་ཡོད། སྔོན་མ་ནས་ང་ཚོ་ཊན་ཊ་འགྲོ་འགྲོ་འགྲོ་ཡིན་ན་འདྲ། ད་སྨན་ཁང་ག་པར་འགྲོ་ནས་ཁོ་རང་ཁྲིད་ཡོད། ཨ་ནི་བྲེལ་བ་བྱེད་ཡོད། ང་ཚོ་བྲེལ་བ་འགྲོ་བྱེད་དེ་ནས་ཡང་མོ་ཊ་ནང་འགྲོ་ན་དཔེ་ཉེན་རྟོག་འགྲོ་ཞིག་དང་པེ་ཤ་ཐོ་བ་སྤྲད་ནས་བྱེད་པ་བྱེད། ཁོ་འདི་བྱེད་ཡོད་མ་རེད་ཡ། ཁོ་མི་དཔེ་ཡག་པོ་རེད། ཁོ་རང་འདི་རང་ག་རེད། སྔོན་མ་རྒྱལ་པོ་ལགས་དང་ཁོ་ཚང་མ་མང་ཆེ་ནས་འགྲོ་ཞིག་དང་བརྙན་ཐུང་མང་ཆེ་མཐོང་ཡོད་ཀྱི་ཡོད། ང་རང་དེ་ཁོ་མོ་རང་ད་ཐེངས་མ་ཁ་ཤས་ཤིག་འགྲོ་ཡོད་ལ། ཡག་པོ་འདུག་ཁོ་རང་། ཁོ་རང་ནམ་བར་ཏིས་ཏིང་འདི་ན་བཞག་བཞག་ཡོད། ཡུ་ཊུབ་ན་བཞག་བཞག་གོ། ཨ་ནི་ཀོན་ཊེག་བྱེད་ད་ར་ཐག་རིང་པོ་ག་འགྲོ་ན་ཡིན་ནའི་ཁོ་རང་འགྲོ་གི་རེད། འདི་ལ་ཡོད་ར་རིང་གི་ཅི། ཨ་ནི་ཁོང་དེ་ཡག་པོ་བྱས་འདི་ར་བ་ཡོད། ཨ་ནི་ཏིས་ཏིང་ན་མ་སྨན་ཁང་འདི་ར་ཨ་ནི་ཁྱེད་རྣམ་པ་བལྟས་བ་ར། སྨན་ཁང་དེ་ད་ཁ་སང་གི་སྔོན་སྟོན་སྟོན་ས་ད་དེ་རིང་ཡང་བསྐྱར་ཞིག་སྟོན་ཡག་པོ་ཞིག་ནི་དེ་ཡག་པོ་སྟོན་རང་། ཡ་ཡ་སྐད་ཆ་མང་པོ་བཤད་མ་བ་དེ་ཏིས་ཏིང་ནི་མ་པབ་རོ་ལ་སྨན་ཁང་དེ་ར་ཁྱེད་རྣམ་པ་བལྟས་བ། དེ་ད་ང་ཚོ་བིར་ག་ཅིག་ཧའི་ཝེ་ལ་ཧའི་ཝེ། དེ་ནི་མར་འགྲོ་དེ་ད་ད་དེ་ནི་མར་འགྲོ་ལ་བི་རོ་འགྲོ་བི་རོ་དེ་ནི་ཆུ་ཚོད་ཕྱེད་ཀ་མ་ཞིག་འགྲོ་དགོས་རྒྱུ་མ་རེད། འོན་ཏེ་དེ་ཊེག་སི་བཏང་མཁན་ཁོ་རེད། नमस्ते भाई। नमस्ते जी, नमस्ते जी। ये मेरा यूट्यूब है, मेरा यूट्यूब। ठीक है। आजकल मैं यूट्यूब थोड़ा थोड़ा बनाते ना, इसलिए। अब मैं बोल रहा ना भाई, कोई बाद में जाना हूँ तो आपको फ़ोन कर देना ना। आपका नंबर यहाँ रख देंगे, ठीक है? ठीक है। ओके। འོན་ཏེ་ད་ཁོ་རང་གི་ནམ་བར་འདི་ན་བཞག་ར། ཨ་ནི་ཅི་ནི་ཐག་རིང་པོ་ག་འགྲོ་ན་བས་ཁོ་རང་ལ་འབྲེལ་བ་བྱེད་ད་ར། ཨ་ནི་ཁོ་རང་འགྲོ་རེད། ཨ་ནི་ཁོ་རང་མི་ཡག་པོ་ཉམ་ཆུང་རེད། བིར་རང་ག་ཅི་ཊེག་སི་ར། འོན་ཏེ་ཡ་ཡ་ཨ་ནི་ཏིས་ཏིང་ནི་མར་སླེབས་ར་སྨན་ཁང་སླེབས་ར་དེ་ཁོ་རང་སྐད་ཆ་མང་པོ་བཤད་མ། ཨོ་ད་ད་ང་ཚོ་སོ་སྨན་ཁང་སླེབས་ཤག་ཕའི་ནལ་ལི་ཡོད། འདི་ས་ཆ་དེ་པབ་རོ་ལ་རེད། མང་ཆེ་ད་ཧ་གོ་ཡོད། ཁ་སང་དེ་སྔོན་དེ་ཡུ་ཊུབ་སྟོན་ས་ད་དེ་ལ་རེད། དེ་ཕར་ཕྱོགས་སའིཌ་དེ་ད་ང་ཚོ་བྷས་སི་ཊོབ་ཡ། ཨོ་ཚུར་ཕྱོགས་དེ་ལ་དེ་སོ་སྨན་ཁང་གང་དེ་ཅིག་ཁྲིད་དང་ཀི་ལི་ནིག་གང་དེ་རེད། ཡ་ཡ་ནི་སྟེང་འོ་ལ་ཅི་ནམ། ཨོ་ད་ད་ང་ཚོ་དེ་སོ་སྨན་ཁང་དེ་སླེབས་ཚར་ར། ཨ་ནི་ད་ད་ལྟ་ད་ཅི་ལོ་ཀེ་ཤན་སྟོན་ས་ད་ག་རང་རེད། ཨ་ནི་ད་ལྟ་པབ་རོ་ལ་ཅི་བྷས་སི་ཊོབ་ད་ག་རང་ཡོད་རེད་ཡ། བྷས་སི་ཊོབ་མ་སླེབས་སྔོན་ནས་མོར་ཅིག་སླེབས་ད། དེ་ནས་སོ་རའིཊ་ཊརན་སླེབས་ར། ཨ་ནི་འོ་འདི་ལ་ཡོད་ར། ཨ་ནི་སོ་སྨན་ཁང་ཡག་པོ་འདུག་དེ་སྔོན་དེ་ཐ་མ་ཅིག་ཨ་མ་མོ་རང་དང་པོ་སོ་ཁོ་ཚང་མ་བྱེད་ས་ཡོད། འདི་ཚོ་དཔེ་ཡག་པོ་ཡོད། ད་ད་ལྟ་སོ་ཡར་སྒར་ག་ལེར་སོ་གཉིས་ཡོད་ར། འོན་ཏེ་གསར་པ་ཡར་བཀང་ཡ་རེད། ཨ་ནི་འདི་བྱས་ཙང་ནང་ལོགས་བི་ཌིའོ་ག་ཚོད་ཅིག་རྒྱག་ཐུབ་ཡོད་མེད་ཧ་གོ་མ་སོང་ད་ར། ཨ་ནི་མཚམས་མཚམས་ཡང་རྒྱག་ཆོག་མི་འདུག་དེ་སྔོན་དེ་ཏིས་ཅིག་རྒྱག་ར། དེ་མི་མ་མཐོང་ག་ལ་རྒྱག་ད་ཁ་ཚུམ་ཚུམ་ཡོད། ད་དེ་རིང་ཁོ་རང་སྐད་ཆ་དྲིས་ར། ཡང་པར་མི་ཤིན་ཞུ་ར། ད་ཁོ་རང་རྒྱག་ཆོག་ཡོད་མེད་རྒྱག་ཆོག་ན་ངས་རྒྱག་ར། འོ་འདི་ལ་ཡ་ཡ་ཨ་ནི་སྐད་ཆ་མང་པོ་བཤད་མ་འོ་ཞིམ་བསྟན་གོ། ད་ལྟ་སྨན་ཁང་ལ་སླེབས་ཚར་ར། ད་ཌོག་ཊར་ཉིན་གཅིག་ཐུག་ཨ་ནི་སྐད་ཆ་དེ་བཤད་ར། ད་སོ་དགོས་ཡ་དེ་ག་འདྲ་ག་འདྲ་བྱས་རེད་ཟེར་ཡ། ཡ་ཡ་ཨ་ནི་ཏིང་ཏིང་ཆོག་ཆོག་ན། ད་ལྟ་ང་ཚོ་དེ་སོ་སྟོན་ག་སླེབས་ཚར་ཡོད། སྨན་ཁང་ནང་ཚུད་ཚར་ཡིན་ཏེ་ཌོག་ཊར་ཚོ་ད་ལྟ་གྲ་སྒྲིག་བྱེད་དུས་ཤི་དེ་ཌྲེ་སིང་འདྲ་གྱོན་ར། ཨ་མ་མོ་རང་ཕར་ཡོད་རེད། ད་ལྟ་ཏིས་ཅི་ནས་སོ་དགོས་ཡ་དེ་གསར་པ་དེ་ཡོད། ཨ་ནི་ཁྱེད་རྣམ་པ་སྟོན་འོ་ལ་ཏིས་ཏིས་སུ་འགྲོ་ཏིས་ཏིས་སུ་ལ་ཏིས་སུ་ཆུང་སོང་རེད། ཨོ་ད་ད་ལྟ་ང་ཚོ་དེ་སླེབས་ཚར་སྨན་ཁང་ནང་ལ་འཛུལ་ཚར་ར། ད་ཨ་མ་མོ་རང་སོ་ད་ལྟ་ད་གར་བཞིན་པ་རེད། ཌོག་ཊར་ཁོ་རང་ཡིན་པ་ཡོད། ཨ་ནི་ང་རང་མི་ཏིས་དངངས་སྐྲག་འགྲོ་འདུག་ག་ཅི་ན་སོ་ལས་དེ་ཏིས་ཉེན་ཁ་ཚ་བོ་འགྲོ་འདུག་རྩ་དང་ཀ་ནེག་ཤན་ཡོད་ར། དེ་བྱས་ཙང་ཨ་ནི་ད་དེ་ཡག་པོ་བྱས་ལ་རེ་བ་ཡོད་ལས་ར། ད་མོ་རང་ད་ལྟ་སོ་ག་ད་གར་བཞིན་པ་རེད། ཨ་ནི་ཌོག་ཊར་ཁོ་རང་དེ་ཡག་པོ་འདུག་ཡོད། ད་ང་ཚོ་བིར་མི་མང་ཆེ་དེ་སླེབས་ཡོད་ཟེར། ང་ད་ཧ་གོ་མ་སོང་། ད་ལྟ་ང་ཚོ་ཊེག་སི་ཌྲའི་ཝར་ཅིག་ཡོད། ཁོས་ལབ་ཡོད་དུ་ར། སྔོན་མ་རྒན་པོ་མང་པོ་ཞིག་ཁོ་ས་ཁྲིད་ཡོད་རེད་འགྲོ་ཞིག་ལབ་ཡོད་དུ་ར། རྒན་ཁོ་ཌོག་ཊར་ཁོ་རང་བི་སོ་ལས་ཀ་ཡག་པོ་བྱེད་འདུག་སྔོན་མ་ནས་ཌིག་རི་ཡང་རག་ཚར་རྒྱུ་རེད་དུ་ར། ལོ་མང་པོ་འགྲོ་ཡིན་ཟེར། ཨ་ནི་དེ་དབྱིན་ཡུལ་ག་ལ་ད་དེ་ན་ང་ཚོ་བཀྲ་ཤིས་ལྗོངས་མང་ཆེ་ཧ་གོ་ར་དགོན་པ་དེ་ཚོ་ཡང་མི་མང་རྣམ་པ་དང་གྲྭ་པ་དང་མང་པོ་ཞིག་ཁོ་ས་སླེབས་མྱོང་ཡོད་ཟེར། ཨ་འདི་རུ་མང་པོ་ཞིག་གོ་ཟེར་ར་སྔོན་མ་ནས། ཨ་འདི་བྱས་ཙང་ཨ་མ་མོ་རང་རྐང་ཚོ་ནི་ཁ་སང་སྔོན་མ་ནས་དེ་ལ་ད་སོ་སྟོན་པ་ཁྲིད། སྔོན་མ་སོ་སྟོན་ས་གཞན་པ་ཞིག་ཡོད་ད། འོ་དེ་ད་ལྟ་སྒོ་རྒྱག་དོ། གཞན་པ་འོ་དེ་འགྲོ་ཡ་དེ་ར། ཨ་ནི་འོ་དེ་སྒོ་རྒྱག་ཞིག་ར། དེ་བྱས་ཙང་དེ་རིང་ཨ་ནི་ཌོག་ཊར་ཁོ་རང་ས་སླེབས། ད་ད་ལྟ་ཡག་པོ་བཟོ་ཐུབ་ན་ནི་རྗེས་མ་ཡང་མུ་མཐུད་ནས་སླེབས་ཡ་ར། འོ་དེ་ཌོག་ཊར་ཁོ་རང་ལབ་ཡ་ར་ཟེར་བ་ཟེར་ཀྱང་། ད་ལྟ་སོ་ཡག་པོ་བཟོས་ན་མ་འོངས་པ་ཡང་ཡང་བསྐྱར་སླེབས་ཡ་ལ། ད་ལྟ་སོ་ཁ་ཤས་ཅིག་ཡང་འགུལ་སྐྱོད་བཏང་དེ་ཤག་ར་ཨ་མ་མ་ཅི། ནི་འོ་དེ་ལབ་བསམ་སོ། ཁྱེད་རྣམ་པ་ལ་གལ་སྲིད་ནི་དེ་རིང་སོ་ཡག་པོ་བཟོས་ན་ནི་མི་མང་དེ་ཚོ་བས་ད་རྗེས་མ་སོ་ལྟ་ཡ་ན་བསྡད་ཤོག་ར། འོ་དེ་ཉིད་ལབ་བསམ་སོ། དེ་རིང་མེ་སེ་ཇི་སྤྲད་དེ་གཙོ་བོ་དེ་ཡིན་ར། ད་ཡང་ང་རང་སྐད་ཡག་པོ་གོ་གི་མ་རེད། ད་ལྟ་མའིག་ལ་དམིགས་བསལ་གྱོན་མེད། ང་དེ་སྔོན་དེ་མའིག་ཆུང་ཆུང་ཞིག་ཉོས་ར། འོ་དེ་འཕྲོ་བརླག་འགྲོ་ཤག་ད་ཡང་མའིག་མེད་ཙང་ནི་སྐད་གཙང་མ་ཞིག་ཡག་ཡིན་ད། ཡ་ཡ་ད་སྐད་ཆ་མང་པོ་བཤད་མ་འོ་ཞིག་ཏོག་ཙམ་སྟོན་འོ་ཡ་ར། ད་ལྟ་ཡོད་ལ་སྟོན་མ་ཌོག་ཊར་ལ། ག་རེ། अच्छा, नहीं, नहीं, बाद में अगर लगाना होगा तो बोल रहे हैं। अभी तो थोड़ा हिल रहा है ना, बाद में अगर बाई चांस। कैसा बोलेगा? अब ये लगा दिए इतना मैंने। हाँ, तो बाद में धीरे धीरे अगर लग जाएगा सब। हाँ। अच्छा है, सुंदर है, जवान है। ཡག་པོ་འདུག་ལགས། ད་ད་ལྟ་ཡག་པོ་འདུག་སོ་ཡག་པོ་འདུག་ལགས། སོ་ཡག་པོ་འདུག་ལགས། འགྲིག་གི་འདུག་ལགས། उसके दांत ज्यादा खराब है आपसे। མོ་སོ་དེ་འཕྲོ་བརླག་མང་ང་འགྲོ་ལགས། ठीक है डॉक्टर साहब, तो बाद में आएगा। ठीक है। ཨོ་ད་ད་ནི་ཨ་མ་གཉིས་ད་སོ་གར་ཚང་མ་བྱས་ཟེར་ཡ། སོ་དཔེ་ཡག་པོ་གར་སོང་། ཨ་ནི་ད་ཌོག་ཊར་ས་ཁོ་རང་བའི་སྐད་ཆ་བཤད་ཡ་ད་དེ་ཚོ་དཔེ་ཡག་པོ་སྐད་ཆ་ལྷོད་ལྷོད་ཡོད། བྱེད་ལ་མི་ཡག་ལྷོད་ལྷོད་ཤེས་དུ་ཡོད། ཨ་ནི་དེ་ངས་རྒྱབ་སྡོད་རྒྱུ་དེ་ཚོ་ད་ལྟ་སྨན་ཁང་ད་ག་རང་དུ་ཡོད། ཨ་ནི་རྗེས་མ་བོད་པ་དེ་ཚོ་སླེབས་མཁན་ཡོད་ན་པབ་རོ་ལ་ད་ག་རང་ད་ལྟ་བྷས་སི་ཊོབ་རའིཊ་སའིཌ་ད་ག་རང་ཡོད། ད་ལྟ་ང་ཚོ་སྨན་ཁང་གཞུང་སྨན་ཁང་ཅིག་འགྲོ་ས་ཅིག་ཡོད། འོ་འདི་ལམ་ཁ་འགྲམ་རྒྱ་གར་ལྷ་ཁང་ཅིག་ཡོད། འོ་འདི་འགྲམ་ད་ག་རང་ཡོད་རེད། ཨ་ནི་ཁྱེད་རྣམ་པ་གལ་སྲིད་སླེབས་མཁན་བྱུང་ན་ད་ཡིན་གཅིག་མིན་གཅིག་ཕོར་སི་ན། ཨ་ནི་ད་ཨིན་ཕོར་མེ་ཤན་ཆུང་ཆུང་ཞིག་སྤྲད་ཡིན་པ། མ་འོངས་པ་འདི་ད་རྒན་གོག་དང་འདི་འགྲོ་ད་སོ་ནད་པ་ཆགས་སོ་ཨ་འདི་འཕྲོ་བརླག་འགྲོ་སྲིད་པ་མ་ར། འོ་བྱས་ཙང་ཨ་ནི་འདི་ཚོ་ལ་ན་དེ་ཀོན་ཕོར་མེ་ཤན་འགྲོ་དེ་ཆུང་ཆུང་ཅིག་སྤྲད་འོ་བསམ་ཟེར། ནི་ཡ་ཡ་ནི་ད་ག་རང་ཙམ་ཡིན་ར། ད་ཏིས་ཅི་ནི་ཡ་ནང་ལ་སླེབས་ཀྱི་ར། ནི་ཨེན་ཌིང་འདི་ནང་ལ་བྱེད་འོ་ར། ཡ་སླེབས་ཀྱི་ར་ལྷོད་ལྷོད་ཤིག་ད་ང་མོ་ཊ་ཁྱེར་བཏང་ཡ་ཊེག་སི་ཕར་པར་ཀིང་ལ་ཡོད་རེད། ཨ་ནི་ཀོན་ཊེག་ནམ་བར་དེ་བཞག་བཞག་འོ་ར། ད་ལྟ་སྨན་ཁང་ཞིག་ཡིན་ཟུར་དེ་བཞག་བཞག་འོ། ད་ཨ་མ་གཉིས་འགྲོ་དེ་ད་ཨ་མ་ད་སོ་གར་ས་ལ། ད་ཨ་མ་མོ་རང་ལ་ཉོ་ཆ་ཆུང་ཆུང་ཞིག་རྒྱག་ཧོལ་སེལ་ལ་འོ་ར། ད་པབ་ཀུ་ལ་ཧོལ་སེལ་ཅིག་ཡོད་ར། འོ་འདི་ལ་ཉོ་ཆ་དེ་ཆུང་ཆུང་ཞིག་རྒྱག་ཡོད། ཨ་ནི་དེ་ཁྱེད་རྣམ་པ་སྟོན་འོ་ར། ཧོལ་སེལ་ས་ཆ་ག་ཡིན་ཡ། ཡོད་ད་བྷས་སི་ཊོབ་ད་ག་ར་འགྲམ་ལ་ཡོད་རེད། ཨ་ནི་ཁྱེད་རྣམ་པ་སྟོན་འོ་དེ་རིང་ཧོལ་སེལ་ཅ་ལག་གོང་ག་འདྲས་ག་འདྲས་ར་ཡིན་མི་ཡ། ད་ཅ་ལག་མང་པོ་ད་ཁྱེད་ཉོས་མི་ནང་ལ་ཅ་ལག་ཉུང་ཉུང་ཞིག་ཡོད་ར། ཨ་ནི་འོ་འདི་ལས་ར་སྟོན་འོ་ཁྱེད་རྣམ་པ། དེ་བྷས་སི་ཊོབ་ད་ག་རང་ཡོད་རེད། པབ་རོ་ལ་བྷས་སི་ཊོབ་ཀྱི་ཨོ་པོ་ཟིཊ་ད་ག་རང་ཡོད་རེད། མིང་ག་རེ་ཞིག་མིང་ཡག་པོ་ཧ་གོ། དེ་ཤོག་དེ་ཤོག་དེ་ཤོག་ག་ལེ་ག་ལེ་ཤོག་ག་ལེ་ག་ལེ། ནེ་བ་ལ་ནེ་བ་ག་ལེ་ག་ལེ་འགྲོ་ལ་ཤི། བྷས་སི་ཊོབ་དེ་བྱས་ཨ་ལེ་འདི་ལ་ཤི་དེ་ཀ་ལཱཤ་ལ་ཡི་ད། ཀ་ལཱཤ་པོ་པུ་ལར་རེད་ད། འོ་འདི་རེད་ཤི་དེ་ཚོང་ཁང་ཡོད། ཁྱེད་ཚོ་མོ་ཊ་ལེན་མོ་ཊ། ད་འགྲོ་ད་འགྲོ་ད་འགྲོ། དེ་རེད་ཤི་དེ་ཚོང་ཁང་འདི་ན་འགྲོ་ཡ་རེད། ད་ང་གཉིས་ཅ་ལག་ཉོ། ཨེ་ང་ཚོ་ནམ་རྒྱུན་འདི་ར་རྡོ་རྗེ་རྒྱལ་ཡོད། འོང་འདི་འདི། འོང་འདི་འགྲོ། འདི་དེ་ཨ་མ་ང་ཚོ་མཆོད་པ་བཤམས་ཡིན་ནི་འདྲ་བག་ལེབ་བླུགས་ས་ཡོད། འོང་འདི་འགྲོ། འདི་ཚོ་ཡང་གོང་དཔེ་ཁེ་བོ་རོ་འདི་ལ་ཡོད། འདི་ནམ་རྒྱུན་ང་ཚོ་བག་ལེབ་རོལ་བྱེད་ཡོད། བག་ལེབ་ཚ་བོ་བྱས། འདི་པོ་ཇ་རྒྱལ་ལས་ད་པོ་ཇ་རྡོ་རྗེ་རྒྱལ། འོང་འདི་རེད། ད་འདི་ཚང་མ་ཚོང་ཡང་འདི་ལ་ལུ་ཅིག་འཁོར། ཡ་ཡིན་རྗེས་ནས་ང་ཚོ་ད་ཅ་ལག་འདི་ཚོ་ཕའི་ནལ་ཉོ་ཚར་ར། ངས་ཁྱེད་རྣམ་པ་སྟོན་འོ་ར། དེ་ད་ད་ལྟ་ཨ་མ་མོ་རང་གི་ད་ལྟ་གཉིས་བདམས་ས་ཡོད། དེ་རྡོ་རྗེ་རྒྱལ་རེད་ཤི་ནང་ང་ཞིག་ཡོད། ད་ལྟ་གཞན་པ་ཡང་ཡང་བསྐྱར་དེ་ང་ཚོ་ནམ་རྒྱུན་བག་ལེབ་བླུགས་ས་ལ་བ་ར་ད་རོལ་འགྲོ་ཕྱིར་ར་གྲང་མོ་མ་བྱས་ཨ་འདི་རོ་ཁ་ཤས་ཤིག་ཉོས་ཡིན་ས། དེ་ང་ཚོ་དེ་སླེབས་ས་ཡོད། ད་པོ་པུ་ལར་ཅིག་ཧོལ་སེལ་རེད། དེ་ཅ་ལག་གོང་ཁེ་བོ་ར་བ་ར། འདི་ལ་འོ་བསམ་སོ། ཁྱེད་རྣམ་པ་གལ་སྲིད་ཧ་གོ་མིན་ཡིན་ད་ཅི་ལོ་ཀེ་ཤན་སྟོན་ས་ད་ག་རང་རེད་ར། ད་ལྟ་ཨ་མ་ང་གཉིས་ད་འདི་ན་ཅ་ལག་མང་པོ་ད་ཉོས་མེད་ཏིས་ཉོས་ཡིན། ད་གོང་དུ་ཚོ་དཔེ་ཁེ་བོ་འདུག་ཡོད། ཡག་པོ་དཔེ་ར་ཡིན་ལ་ཡིན་ར། ཨའོ། ཨོ་ནི་ཉོ་ཏིས་ཏོ། དེ་ད་ལྟ་འདི་ཉོས་ས། ཆུ་ག་འདི། ཨ་ལེ་ཨོ་ཧ་གོ་སོང་། འདི་ཁོ་ཚོ་ས་ཅ་ལག་འདི་རུ་བཙོང་ཡར་དེ། འདྲ་མི་འདྲ་ཡོད། ཞྭ་མོ་ཡོད་རེད། ཨ་ནི་ག་རེ་འཕྲུལ་ཆས་རིགས་ཚང་མ་བཙོང་ཡར་དེ་དེ་ལ་དོ། མི་མང་པོ་འདི་ཡོད་ད། རྒྱ་གར་ལོ་ཀལ་བ་ལ་མང་པོ་འདི་ཡོད། མི་མང་པོ་ད། ཨའོ། ཨོ་ད་ད་ང་ཚོ་དེ་ཧོལ་སེལ་དེ་ད་ཅ་ལག་ངས་མང་ཞིག་ཉོས་ཟེར་ལ། ནམ་རྒྱུན་ཕྱི་ལོགས་བརྩིས་ན་དེ་ལ་ཏིས་གོང་ཁེ་བ་ཌིས་ཀའུན་ཊི་རག་ར། འོང་ཅི་ས་དེ་ལས་ར་བཏང་སོང་། ནས་ཞོར་ལ་ར་འོང་ཅི་ས་དེ་རིང་དེ་པོ་པུ་ལར་ཧོལ་སེལ་ཅ་ལག་ཉོ་བ་ལས་ནང་ང་ཅི་མང་ཅི་དེ་རེད་ག་ལ་བ་ད་འཕྲུལ་ཆས་རིགས་འདུག་ཟེར་ར། འོང་ལས་ར། ནི་ཡ་ཡིན་གྱི་ཤིན་སྟོན་གོ། ཨོ་དེ་དེ་ང་ཚོ་ད་ལྟ་ཅ་ལག་ཉོས་ཟེར། དེ་དེ་ཕྱི་ནང་ལ་སླེབས་ཡོད་ར། ནི་ཨན་བོག་སིང་ཆུང་ཆུང་བྱེད་ར། ཆེན་པོ་སྐྱེ་ཡོད་མ་རེད། ཆུང་ཆུང་བྱེད་ར། ས་ཁོ་རང་ཅག་ཧོལ་སེལ་དེ་རེད། སྦྱིན་བདག་ཁོ་རང་ར། དེ་ལ་དེ་བི་བཙོང་ཡས་སར་རྒྱན་གོ་ཅི། ཨོ་ལག་པ་བཙོང་ཡས་ཤིག་ཏོ། འོང་དེ་བི་བཙོང་ཡས་དེ་ཡ་ཁོ་སུ་འདྲ་མི་འདྲ་བཙོང་ཡས་ད་ག་འདིར། ཡ་ཡ་ནི་ཅན་སྟོན་གི་སྟོན་གི་བྱེད་ར་ཁྱེད་རྣམ་པ། ཨོ་ད་ད་ལྟ་ཨ་མ་ཡིན་ཕའི་ནལ་ལི་ནང་སླེབས་ས་ཟིན་ར། ཨ་ནི་ད་ཐམས་ཅད་མ་བ་ཛར་ལ་ཧོལ་སེལ་ལ་ས། འོ་འདི་ལ་ཉོ་ཆ་ཁ་ཤས་ཤིག་སྐྱེལ་ར། ནང་ང་ཅིག་ཅ་ལག་དགོས་རྐྱང་རྐྱང་རེད་འདུག་ཚོད་ཡོད། ད་ནི་ནང་ང་ཅིག་མང་ཆེ་འཕྲུལ་ཆས་རིགས་ག་ལ་འོ་ད་ཕོར་པ་སྤྲོད་ད། ད་འདི་ཚོ་རིགས་ཟས་གཏོང་ཡས་ད་འོ་འདི་ག་ཅིག་རིགས་རྐྱང་རྐྱང་རེད། ཅ་ལག་ལ་ན་མང་ཆེ་འདི་རུ་རེད། འདི་ཨན་བོག་སིང་ལ་ཆུང་ཆུང་ཞིག་སྟོན་ར། མང་པོ་ད་ཁྱེད་ཡོད་མ་རེད་ད་སྟོན་བྱས་ཡོད། ནས་ཁྱེད་རྣམ་པ་སྟོན་ར། གོང་ཏག་ཏག་འགྲོ་ཞིག་འདུག་ནམ་རྒྱུན་ང་ཚོ་སྡེ་བ་བ་ཛར། ནམ་རྒྱུན་བ་ཛར་ཕྱི་ལོགས་ཉོས་དེ་ན་ཡང་གོང་ཏིས་ཆེན་པོ་དང་ཧོལ་སེལ་ཏིས་གོང་ཌིས་ཀའུན་ཊི་དང་ཆེ་ཆ་རུ་ཏིས་ཡག་པོ་ར་ཡིན་ད། འོན་ཅི་ཙང་ནི་ཁྱེད་རྣམ་པ་ལ་ད་དེ་རིང་ཅིག་སྟོན་ར། དེ་ག་རེ་ག་རེ་ཉོས་ཡོད་མེད་ར། ཨ་ནི་ད་འདིར་དེ། དེ་ང་ཚོ་ད་ཨ་མ་མོ་རང་ད་ནམ་རྒྱུན་ཡོན་ཆབ་ཕུལ་བ་ལ་མཆོད་པ་བྱ་མེད་ཨ་ཅིག་འོན་དེ་ཡོད་ཅིག་རེད་ཇག་ལ་འོ་ར། འོན་དེ་ཅིག་ཉོས་ཡིན། ཨ་ནི། ད་མཉམ་དུ་དེ་འདིར་ག་ལ་འོ་རེད། ང་ཚོ་ད་ནམ་རྒྱུན་བག་ལེབ་ནང་བག་ལེབ་པེག་བྱེད་དང་འདི་འགྲོ། གྲང་མོ་མ་བྱས་ཚ་བོ་དེ་ཅིག་ཏུ། འདི་རུ་རེད་འགྲོ་ཅིག་ཏུ། ཀོ་ཊོན་གི་ཅིག་རེད་ཤག་འདི་ཧང་སང་ཡག་པོ་གོང་ཁེ་བོ་རེད་ཤག་སྒོར་མོ། ག་ཚོད་ཡིན་ན། 15 20ཅིག་རེད་ར། གོང་དཔེ་ཁེ་བོ་རེད་ཤག་གང་ལྟར། འདི་ཨ་མ་མོ་རང་ནམ་རྒྱུན་ད། ག་ལ་བར་ད། བོ་ཊོ་པ་ལ་སི་ལ་བར་ནམ་རྒྱུན་མོ་རང་མང་ཆེ་ཞུས་ཡོད་འདི། དེ་ནས་སྣུམ་ཏིས་ཡོད་ཚར་ད་གང་ལྟར། ཞག་རྩི་འགྲོ་ཡོད། ཨ་མ་མོ་རང་དགའ་བོ་བྱེད་འདུག་ར། ཨ་ནི་དེ་རིང་མཉམ་དུ་མོ་རང་ལ་དེ་ཉོས་རེད། ཨ་ནི་ད་དེ་ཚོ་ད་མང་ཆེ་ཧ་གོ་རེད། ཕོར་པ་སྤྲོད། ལི་ཀུའིཌ་ལ་ཡི་ད། ཨ་འདི་རུ་པེ་ཀེ་ཊི་བཞི། བཞི་ཡིན་ཚར་བ་ཞིག་བཞི་རེ་གཅིག་ཉོས་ར། ཨ་འདི་འགྲོ་རེད་ད། དེ་ཚོ་གོང་དཔེ་ཁེ་བོ་རེད་ད་ཡང་། ནམ་རྒྱུན་ཟེར་ན་ཡོད། ནམ་རྒྱུན་ཡང་སྡེ་བ་ལ་ཉོས་ན་ཡང་གོང་དཔེ་ཆེན་པོ་རེད་ད། སྒོར་མོ་70འགྲོ་ཡིན་ཟེར། ཕ་ལ་ཧོལ་སེལ་ར་དེ་ཕྱིན་སྒོར་མོ་50། 50ལ་ར་ཡི་འདུག་ར། གོང་ཁེ་བོ་འདུག་ཨ་ནི་མཉམ་དུ་ཨ་ནི་དེ་ཉོས་ཡི་ཟེར་ཡོད། ཕོར་པ་དེ་བི་ཕོར་པ་སྤྲད་ཡི་ཟེར་རེད་གང་ལྟར་ཡོད། འདི་གཅིག་ཉོས་ཡིན། ཨ་ནི་འདི་སྐ་ད། འདི་ དེ་ང་ཚོ་ཟས་སྣུམ་ལ་འོ་ར། འོ་འདི་རེད། ས་ཕོ་ལ་ལ་ཡི་དོ་སྣུམ་རེད། དེ་ལི་ཊར་ཕལ་ཆེར་ལྔ་ཡིན་སོང་། ལྔ་ལྔ་རེད་ཤག་དེ་གཅིག་ཉོས་ར། དེ་མཉམ་དུ་ཨ་ནི་སྣུམ་ད་ལྟ་ལེ་ཊེསི་ལ་འོ་ར་གསར་པ་ཞིག་སླེབས་ཤག་དེ་ལི་ཊར་ཕལ་ཆེར་ལི་ཊར་1་ཡིན་ཟེར། འོ་འདི་གཅིག་ཉོས་ཡིན། དེ་ཡང་དེ་སྣུམ་བླུགས་ས་དེ་ཡག་པོ་འགྲོ་ཞིག་འདུག་གལ་སྲིད་དེ་སྣུམ་དེ་རྫོགས་ན་འདི་ན་ཕར་བླུགས་ཡ་རེད། དེ་དང་པོ་བེད་སྤྱོད་གཏོང་གི་ར། དེ་བེད་སྤྱོད་བཏང་། ཨ་ནི་ནེག་སི་དེ་གཏོང་གི་ར། དེ་བྱས་དེ་རེད། འོ་འདི་རེད། ནི་ད་ལཱ་སི་ཅིག་ལྷག་སོང་། ད་འདི་མ་གཞན་པ་ཚང་མ་ཚར་ཚར། ལཱ་སི་དེར་དེ་ང་ཚོ་ནམ་རྒྱུན་དོ་རྗེ་རྒྱག་ཡོད། ཞལ་ལག་བྱས་ལ་འོ་ར། འོ་འདི་འདྲ་བོ་རེད། ལགས་སོ། ནི་ད་ག་རང་ཙམ་ཡིན། དེ་རིང་ཨན་བོག་སིང་ལབ་ན་ཡ། ཅ་ལག་ལ་ས་ངས་མང་པོ་ནི་ཧང་སང་ད་གི་ཡོད་མ་རེད། ད་ནང་ང་ཅིག་དགོས་ཅ་ལག་རིགས་རེད། མང་ཆེ་ཧ་གོ་རྒྱུ་རེད། འདི་འདྲ་བོ་ད་ནམ་རྒྱུན་བ་ཛར་ད་གོང་ཆེན་པོ་ར་བོ་རེད་ཡ། འདི་ཅི་ཟ་དེ་རིང་རྐང་བཙུགས་ནས་མ་འོ་ལ། འོ་ནི་མང་ཆེ་ད་ནམ་རྒྱུན་ཧ་གོ་རྒྱུ་རེད། བ་ཛར་ལ་ཡང་དེ་ཚོ་གོང་ཆེན་པོ་ར། ནི་དེ་རིང་རྐང་བཙུགས་ནས་ནི་དེ་སྨན་ཁང་ལ་འགྲོ་བའི་ཞོར་ལ་ནི་ཉོ་ཆ་དེ་ཚོ་རྒྱག་ཡིན་པ། ནི་འགྲམ་ད་ག་རང་ཧོལ་སེལ་ཡོད་རེད་ཡ། པ་ཕུ་རུ་ལ་ལ་ཡི་ད། འོ་དེ་རེད། ད་དེ་རིང་གི་ཉིན་མོ་དེ་ད་ཨ་མ་མོ་རང་སྨན་ཁང་ནང་འགྲོ་ནི་སོ་དེ་ཚོ་ཡ་གར་ཚང་མ་བྱས་ཚར་ཡོད། དེ་སྔོན་དེ་སོ་མ་བརྐོ་ར། སོ་འཕྲོ་བརླག་གཉིས་འགྲོ་ཤག་ར། འདི་གཉིས་མ་བརྐོ། ད་ལྟ་གསར་པ་ཡ་གར་ར། ནི་འགྲོ་རོགས་རང་ཧང་སང་ཡག་པོ་འདུག་སོ་ག་དུས་སུ་མ་ལྷོད་ལྷོད་འགྲོ་བྱེད་ར། ནི་མགྱོགས་པོ་མ་བྱེད། བྲེལ་བ་མ་བྱེད་ར། ལྷོད་ལྷོད་བྱེད་དུ་ར། ཁ་ཤས་མགྱོགས་པོ་མགྱོགས་པོ་བྱེད་སོ། ཡག་པོ་ག་ཐུབ་མི་དང་རྗེས་མ་ན་ཚ་བྱུང་དང་། ད་ལྟ་འགྲོ་རོགས་དེ་ལྷོད་ལྷོད་འགྲོ་བྱེད་དུ་ཁོ་རང་ནི་ཨ་མ་མོ་རང་པའི་སེམས་པ་དགའ་ཤག་ར། ཨ་ནི་ད་ལྟ་འདི་ཞེ་ན་ཚ་བོ་ན་ཡི་མི་འདུག་ནམ་རྒྱུན་སོ་ཁ་ཤས་གར་ཚ་རྒྱུ་དེ་ཤུགས་ཆེན་པོ་ན་ཡི་འདུག་ཨ་ནི་ཨ་མ་མོ་རང་ལ་ཡི་འདུག་ནི་སོ་ཡག་པོ་གར་ཤག་འགྲོ་ལ་ཡི་འདུག་ར། མོ་རང་ནི་དེ་རིང་སེམས་པ་དགའ་ཤག་ར། གཙོ་བོ་ད་འདི་རེད། ད་སོ་སོ་ཨ་མ་མོ་རང་སེམས་པ་དགའ་ན་འོ་འདི་སྐྱིད་ཤོས་ར། ང་རང་ཚོ་མི་ཚེ་ནང་ལ་འོ་ར། སོ་སོ་ཕ་མ་གཉིས་འདི་དགའ་ན་ནི་འདི་ཡག་ཤོས་རེད་བསམ་གྱི་འདུག་ཡ། ང་རང་ངོས་ནས་ནམ་རྒྱུན་ནས་ཨ་མ་མཉམ་དུ་ཊའིམ་སི་པེན་ལ་འོ་ར་ཞེ་དྲག་བྱས་ར་ཡི་མི་འདུག་དེ་རིང་མཉམ་དུ་འགྲོ་དུས་ང་རང་པའི་སེམས་པ་ཧང་སང་དགའ་སོང་། འོ་དེ་ལ་ཡི་ད། ལགས་སོ། དེ་རིང་གི་བརྙན་ཐུང་དེ་ཡ་ད་ག་རང་མཇུག་བསྡུ་མེད་ར། ནེག་སི་ཝི་ལོག་ནང་མཇལ་ཡོང་ཚང་མ།